ད་དེ་བྱེད་དགོས་ཡ་དེ་ཨེ་ནི་གི་རྟགས་རིང་དུ་བ་བྱིས་དང་འགྲོགས་ན་བྱིས་པ་ལས་ཨེ་ནི་དེ་མ་གཏོགས་ཡོང་མ་རེད་ཟེར། རྙོག་དྲ་མ་གཏོགས་ཡོང་མ་རེད་ཟེར། ཨོ་ཡང་ང་རྒན་དངོས་གྲུབ་ཚོགས་གཉིས་ཅིག་གསུང་ཡ་ཅིག་ཡང་ལོ་རྒྱུས་ཅིག་ཡང་དངོས་གྲུབ་ཚོགས་གཉིས་ཁྲིད་ལ་ཡ་དངོས་གྲུབ་ཚོགས་གཉིས་མ་རེད། ཡང་དགེ་བཤེས་ཅིག་གིས་ཆོས་པ་ཅིག་ཡིན་པ་རེད། ཆོས་པ་ཅིག་ལས་མི་ཅིག་གིས་ཁོ་ར་གཅིག་པའི་ནང་ཚགས་ཡིན་མདོག་མདོག་རེ་བྱས་ནས་ཅིག་ཞེ་པོ་ཅིག་གིས་ཁོང་རྩ་ལ་ཡང་ཡང་ཡོང་ཅིག་བྱས་མེད་འགྲོ། བྱས་ཙང་ཨེ་ནི་ཉི་མ་གཅིག་ཁོང་གིས་སྒོ་དེ་མར་བརྒྱབ་བྱས། ཨེ་ནི་བྱིས་པ་རྣམས་ནི་མ་མཐོང་ན་རྟག་ཏུ་བདེ་བ་ཉིད་དུ་འགྱུར་ཟེར་ཡག་གི་ཚིག་དེ་བྲིས་བྱས་འདི་སྒོ་འགྲམ་དེ་བཞག་བྱས་ཨེ་ནི་སྒོ་དེ་མར་བརྒྱབ་བཞག་ཡིན་པ་རེད། ཡག་པོ་འདུག་ག་ག་ཚོད་ཡིན་ནི། ཆོག་མི་ཤེས་པ་དང་རྒྱུ་དོན་དུ་གཉེར་མཁན་ཞིག་པ་ཡིན་ན་ད་བླ་མ་ཕེབས་པ་ལས་སྦྱིན་བདག་ཕེབས་ན་རྩ་ཆེ་རོ། དེར་སྐབས་སུ་གྲྭ་ས་གྲྭ་ཚང་ཚོས་བྱིན་རོགས་བྱིན་རོགས་བྱེད་ཀྱི་འདུག་ག་བླ་མ་ལས་སྦྱིན་བདག་རྩ་ཆེ་སོ། སྦྱིན་བདག་དེ་སླེབས་པ་ཡིན་ན་ཨེ་ནི་བས་ཏེ་དགོང་དག་བས་གཉིད་ཐེབས་ཆག་དགོས་ཨ་ཡོད། ཉིན་མོ་བས་སྟོབས་ཆེར་ཐེབས་ཆག་དགོས་དེ་ཆག་བྱས་ཨེ་ནི་སྦྱིན་བདག་ཕར་ཕར་གདན་འདྲེན་ཞུས་ཚུར་ཚུར་གདན་འདྲེན་ཞུས་བྱས་ཡིན་རྒྱུ་དེ་སྦྱིན་བདག་ས་ནས་འོ་མ་ཞུ་ཡག་བསམ་བཏང་དགོས་རེད་ད། ཨེ་ནི་སྦྱིན་བདག་དེ་འོ་མ་མ་སྤྲད་ཞིང་ཨེ་ནི་དཀའ་ལས་རྒྱབ་པ་ལྡོག་སྐྱོན་ཡིན་དུས་འོང་ད་དེ་ག་གེ་མ་བྱུང་དཀའ་ལས་ཁག་ལྡོག་སྐྱོན་ཟེར་ཨེ་ནི་སྦྱིན་བདག་དེ་ཁ་གཏོང་ཡག་གི་ཕལ་ཆེར་འགོ་ཚུགས་ཡོད་རེད་འདུག་ག་ཡ། དང་པོ་ནས་ཁོ་ཀུན་སློང་ནོར་བསྡད་ཡོད་རེད་བ། མི་བྱེད་དགུ་བྱེད་སོ་སོས་བྱེད་ཀྱི་བསྡད་པ་རེད། ཨེ་ནི་ཁོ་མི་ཡོང་དགུ་ཡོང་སོ་སོ་ཡོང་གི་རེད་བ་ཡ། ང་ཚོ་བོད་པའི་དཔེ་ལ་ཡ་མི་བྱེད་དགུ་བྱེད་བྱས་ན་མི་ཡོང་དགུ་ཡོང་ཡོང་ཟེར་ཡ་དེ་བསླབ་བྱ་རེད་འདུག་བ། དེ་གདམས་པ་རེད་འདུག་བ། དེའི་ཕྱིར་ཡོ་བྱད་མང་པོ་འཛིན་པ་དང་ཆོག་མི་ཤེས་པ་འཚོལ་བ་ནི་རབ་ཏུ་བྱུང་བའི་བྱ་བ་མ་ཡིན་ཏེ། གཞན་དུ་ན་ཁྱིམ་པ་དང་ཁྱད་པར་མེད་པར་འགྱུར་བས་སོ། གཞན་ཡང་ཁྱིམ་ན་གནས་པ་ནི་ཆོས་དང་འགལ་བས་དེར་ཆོས་སྒྲུབ་པ་དཀའ་སྟེ་དེ་ཉིད་ལས། ཁྱིམ་གྱི་སོ་ནམ་བྱས་ན་ནི་རྫུན་དུ་མི་སྨྲར་མི་རུང་ཞིང་། ཕ་རོལ་ཉེས་པ་བྱས་པ་ལ་ནན་ཏུར་མི་བྱ་མི་རུང་ངོ་། གལ་ཏེ་ཆོས་ཞེས་ཁྱིམ་གྱི་སོ་ནམ་འཆོར། ཁྱིམ་ལ་ཕྱོགས་ན་ཆོས་ཀྱང་ག་ལ་འགྲུབ། ཆོས་ཀྱི་ལས་ནི་རབ་ཏུ་ཞི་བ་ཡིན། ཁྱིམ་གྱི་དོན་ནི་དྲག་ཤུལ་ཅན་གྱིས་འགྲུབ། དེ་བས་ཆོས་དང་འགལ་བའི་སྐྱོན་ཡོད་ཕྱིར། བདག་ལ་ཕན་འདོད་སུ་ཞིག་ཁྱིམ་ན་གནས། ཞེས་དང་། དྲེགས་དང་ང་རྒྱལ་གཏི་མུག་སྦྲུལ་གྱི་ཚང་། རབ་ཏུ་ཞི་བ་དགའ་བས་བདེ་འཇིགས་པ། སྡུག་བསྔལ་མི་བཟད་མང་པོའི་གནས་གྱུར་ཁྱིམ། ཁུང་དང་འདྲ་བར་སུ་ཞིག་གནས་པར་བྱེད། ཅེས་གསུངས་སོ། དེ་ལྟ་བུ་ལ་སོགས་པ་ཁྱིམ་ན་གནས་པའི་སྐྱོན་ཡང་ཡང་བསམ་ལ་རབ་ཏུ་བྱུང་བ་ལ་སྨོན་པར་བྱའོ། དེ་ཡང་ཆོས་གོས་དང་ལྷུང་བཟེད་ངན་ངོན་དང་བསོད་སྙོམས་ཀྱིས་ཆོག་ཤེས་ཤིང་དབེན་པར་རང་གི་ཉོན་མོངས་པ་སྦྱངས་ནས་གཞན་གྱི་ཡོན་གནས་བྱེད་པ་ལ་སྨོན་པ་ནི་གཞོན་ནུ་མ་བདུན་གྱི་རྟོགས་པ་བརྗོད་པ་ལས། སྐྲ་རྣམས་བྲེགས་པར་གྱུར་ནས་ནི། ཕྱག་དར་ཁྲོད་ཀྱི་གོས་འཆང་ཞིང་། དགོན་པ་ཡུལ་དུ་སྡོད་པ་ནི། ནམ་ཞིག་དེ་ལྟར་འགྱུར་ཞིག་གུ། གཉའ་ཤིང་གང་ཙམ་བསྣམས་ལྟ་ཞིང་། ས་ཡི་ལྷུང་བཟེད་ལག་ཐོགས་ནས། བཅས་མེད་ཁྱིམ་ནས་ཁྱིམ་དུ་ནི། དངོས་པོ་ཟེར་མི་འགྲོ་དཔྱ། ད་དཔྱ་ཁྲལ་ཟེར་འདུག་བ། དངོས་པོའི་ཁྲལ་ལ་དཔྱ་ཁྲལ་ཟེར་ཏེ། འདི་འདྲ་བའི་ད་ཅིག་བཅས་མེད་ཁྱིམ་ནས་ཁྱིམ་དུ་ནི། ནམ་ཞིག་སློང་མོ་སྤྱོད་པར་འགྱུར། རྙེད་དང་བཀུར་སྟི་ཆགས་མེད་ཅིང་། ཉོན་མོངས་ཚེར་མའི་འདམ་རྫབ་དག། སྦྱོང་བར་བྱེད་ཅིང་གྲོང་ཁྱེར་གྱི། སྦྱིན་པའི་གནས་སུ་ནམ་ཞིག་འགྱུར། ཞེས་གསུངས་པ་ལྟར་རོ། ད་ཡིན་ནི་བཀའ་གདམས་གོང་མ་ཚོ་གསུང་སྒྲོས་ལ་ཡ་ཅིག་དགེ་སློང་ཉམས་ལེན་བྱེད་མཁན་ཅིག་ཨེ་ནི་ཤི་བའི་ཁ་ཐུག་ལ་ཡ་བྲག་སྒང་ནས་བྱ་འཕུར་བ་ནང་བཞིན་ཅིག་དགོས་ཀྱི་རེད་འདི་གསུངས་པ་རེད། བྱ་ཨེ་ནི་བྲག་སྒང་ནས་འཕུར་སོང་ན་ཁོ་དེ་ཤུལ་ལྷག་ཡ་ག་གེ་ཡོད་མ་རེད་པ་ད། འོ་ན་འདི་ནང་བཞིན་ང་རང་ཚོས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་འདི་གིས་ད་གང་ལྟར་ཅིག་འཚོ་བ་ཧ་ལམ་པའི་བྱ་ཚུལ་བྱེད་ཚུལ་རུ་དེ་འདྲའི་ཅིག་གི་ངང་ནས་ད་མདང་སྡུམ་ཚུལ་དེ་འདྲའི་ཅིག་ངང་ནས་ཆོག་ཤེས་བྱས་ནས་ད་བསྡད་དགོས་ཀྱི་ཡོད་རེད། ཅིག་ཤི་བའི་ཁ་ཐུག་ལ་ཡ་ད་ངའི་བེང་ནང་དངུལ་དེ་ག་པར་བསྐྱལ་བ་ཡིན་ན་སེམས་གསོ་རུ་བྱས་བྱས་དེ་འདྲའི་གི་ཅིག་གི་སེམས་ཁྲལ་མེད་པའི་སེམས་ཁྲལ་དང་དཀའ་ལས་མེད་པའི་དཀའ་ལས་དེ་དེ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དཔེར་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁོང་ད་དགེ་སློང་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་རེད། མཁས་གྲུབ་གཉིས་ལྡན་མཁས་པ་ཆེན་པོ། ད་ནི་གྲུབ་མཐའ་རིས་མེད་ཀྱི་གཞུང་ལ་ཡང་ཐུགས་གཟིགས་ཞེ་དྲག་གནང་ཡོད་ས་མ་རེད་མ་གཏོགས་གཞན། དགེ་ལུགས་རང་གི་གཞུང་གི་ཐོག་ད་བསམ་གྱིས་མི་ཁྱབ་པའི་མཁས་པ་རེད་འདུག་བ། མཁས་པ། མཁས་པ། ཚིག་གི་མཁས་པ་མ་ཡིན། དངོས་གནས་ཉམས་བཞེས་གནང་ནས་དངོས་གནས་པའི་ཐུགས་རྒྱུད་ལ་པའི་རྟོགས་པ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་མིན་ཁོང་གིས་ནི། དེ་འདྲ་རྣམ་ཐར་འདི་ཁ་སོ་ཁོང་གི་རྣམ་པར་ཐར་པ་ལ་ཡ། མི་ག་ཚོད་མི་དགའ་ལྡན་ཕོ་བྲང་གི་དབུ་ཁྲིད་རེད། མི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཁོ་རང་གི་འདུ་ཤེས་དེ་སོ་སོའི་ཆོས་གོས་རྣམ་གསུམ་དེ་ང་རང་གི་ཡིན་དགོངས་པ་ཅིག་མ་གཏོགས་དེ་ལས་སྤྲོས་པའི་ཨ་ནི་མི་སྐུ་ཆས་དེ་ཚང་མ་ལོ་དགའ་ལྡན་ཕོ་བྲང་གི་ཡིན་གསུངས་བསྡད་ཡ་ཅིག་མ་གཏོགས་ཁོ་རང་སྒེར་གྱི་ཡིན་བསམ་པའི་འདུ་ཤེས་ཁོ་རང་རྩ་བ་ནས་མེད་པ་རེད། དེ་ཡག་པོ་འདུག་ག་ཚང་མ་དེ་འདྲ་ཡིན་དུས། ད་གང་ལྟར་དགེ་སློང་འགྲོ་བདེ་སྡོད་བདེ་ཞིག་དགོས་ཀྱི་ཡོད་རེད། སྦྱིན་པའི་གནས་སུ་ནམ་ཞིག་འགྱུར་ཞེས་གསུངས་པ་ལྟར་རོ། མལ་སྟན་རྩྭ་ལས་བྱས་པ་ལ་བླ་གབ་མེད་པར་ཉལ་བས། གོས་བ་མོས་ལྕི་བ་དང་བཟའ་བཏུང་ངན་ངོན་གྱིས་ཆོག་ཤེས་པ་དང་། སྔས་མ་ཕལ་ཆེར་ 60འི་ནང་རེད་བ། 70འི་ནང་རེད་བ། བར་དུ་ང་ཚོ་བྱང་རྩེའི་དགེ་བཤེས་ཅིག་ཡོད། ཨ་མདོ་ཅིག་ཁོང་ནི་སྦྱངས་པའི་ཡོན་ཏན་12ཀྱི་ནང་ནས་བླ་གབ་མེད་པ་ཟེར་དེ་དེ་ཁོ་རང་ལག་ལེན་ཉམས་ལེན་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའི་ཁང་པའི་ནང་བསྡད་ཀྱི་ཡོད་མ་རེད། ཁོ་ཕྱི་ལོགས་བསྡད་ཀྱི་ཡོད་རེད། ད་ཆར་པ་འདྲ་དག་བྱེད་པ་ལ་གཡབ་རུ་འགྲོ་བ་ཐོག་བསྡད་ཀྱི་ཡོད་ནི་མ་གཏོགས་གཞན་ཁོ་རང་ཁང་པའི་ནང་སྡོད་ཡ་དེ་སྤངས་པ་རེད། ཡག་པོ་འདུག་བ། དངོས་སུ་རང་སྦྱངས་པའི་ཡོན་ཏན་12ཟེར་ནས་དཔེ་ཆ་ནང་འདུལ་བའི་ནང་ལ་ཡོད་བསྡད་པ་དང་དཔེ་ཆ་ནང་ཡོད་བསྡད་པ་ཙམ་ལ་ཆ་མ་བཞག་པ་བྱས་བྱས་སོ་སོ་ལག་ལེན་བཀལ་ནས་འགྲོ་གི་ཡོད་རེད་བ། ཁོང་ལ་ངས་ཞུ་གོ། ད་ཁྱོད་རང་སྦྱངས་པའི་ཡོན་ཏན་12ཀྱི་ནང་ནས་སྦྱངས་པའི་ཡོན་ཏན་གཅིག་ཁྱོད་རང་ལག་ལེན་བཀལ་ནས་ཡོང་གི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེ་བླ་གབ་མེད་པ་ལ་བསྡད་པའི་ཐོག་ལ་ཨེ་ནི་སྤྱོད་འཇུག་ཏོག་ཙམ་བལྟས་ན་ཡག་པོ་རེད་ད། བྱས། དེ་འདྲའི་སྐད་ཆ་བྱུང་། ཞུ་གོ། ད་ཁོང་ད་གྲོངས་ནས་ག་རུ་ཕྱིན་པ་རེད། ཁོང་དེ་འདྲ་རེད། དེ་ང་ཚོ་གཟི་བརྗིད་ཅིག་རེད་པ། ད་ང་ཚོ་དགེ་འདུན་པའི་ནང་ལོགས་ནས་དངོས་གནས་རང་དེ་གཞུང་ནས་གསུངས་བཞག་པའི་བསླབ་བྱ་དངོས་སུ་སོ་སོ་ལག་ལེན་བཀལ་ནས་འགྲོ་བསྡད་མཁན་དེ་གལ་ཆེན་པོ་འདུག་བ། གཞན་ཡ་ཡ་བྱས་ཡོད་རེད། ཡ་ཡ་ཡོད་རེད། མེད་མེད་ཡོད་རེད་ཟེར་བའི་འདོད་ཆུང་ཆོག་ཤེས་དགོས་རེད་ཟེར། སོ་སོ་ཡང་འདོད་ཆུང་ཆོག་ཤེས་མེད་པ་ཞིག་བསྡད་པ་ཡིན་ན་ཡང་མེད་འགྱོ་ཟེར་ཆགས་ཀྱི་ཡོད་རེད། ག་ས། གསུང་གསུང་བླ་མའི་ཆོས་སྐད། དམ་ཆོས་བུ་རམ་གོར་མོ་ཟེར་ལབ་པ་ནང་བཞིན། གསུང་གསུང་བླ་མའི་ཆོས་སྐད། བླ་མའི་ཆོས་སྐད་ཞིབ་ཅིག་ཡོད་བསྡད་པ་བྱས། ངོ་ཐོག་ལག་ལེན་སྒང་ལ་ཨེ་ནི་བླ་མ་ལས་གལ་མེད་པ་བཟོ་ཆགས་པ་ཡིན་ན། ང་ཚོ་བོད་ཀྱི་སྔར་གྱི་བླ་མ་བསམ་གྱིས་མི་ཁྱབ་པ་རེད། དངོས་གནས་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་པ་རེད། དེ་བཀའ་དྲིན་རྗེས་སུ་དྲན་ཡ་རེད། རྗེས་སུ་ཡི་རང་བྱ་ཡ་རེད་དེ། ཨེ་ནི་རྒྱ་ནག་གོང་མས་ཅིག་དྲག་ཕྲུག་ཟེར་ཡ་རོ་ཅིག་ཁྲང་རོ་དེ་འདྲ་དང་། ཨེ་ནི་ཅིག་དར་གོས་ཚོ་དེ་གཡོག་དུས་ཙ་ནས། བཅོམ་ལྡན་འདས་ཀྱིས་ཨེ་ནི་གོས་ཕུ་ཚར་ཅན་ཁ་ཚར་ཅན་ཕུ་ཚར་ཅན་བཅངས་ན་འགྲིག་གི་མ་རེད་གསུངས་པ་དེ་ཡིན་ཕར་བརྗེད་བྱས། རྒྱ་ནག་གོང་མས་གཡོག་བྱས་པའི་དར་གོས་ཚོ་གོན་བྱས་ཕུ་ཐུང་རང་པས་རྔམ་བྱས་བཞུགས་འདུག་བ། ནོར་བ་རེད་པ་ཡ་དེ་དེ། ཐབས་སྐྱོ་བོ་རེད་པ་ཡ་དེ་དེ། བཅོམ་ལྡན་འདས་ཀྱི་བསླབ་བྱ་ལས་ཀྱང་སྦྱིན་བདག་གིས་སྤྲད་བཞག་པའི་དངོས་པོ་དེ་རྩ་ཆེར་བརྩིས་བྱས། དེ་དེ་ཞབས་འདྲེན་ཞིག་རེད། ཟེར་ཐུགས་ཁག་མི་འདུག་ཇོ་བོ་རྗེ་བོད་ལ་ཕེབས་པའི་ཁ་ཐུག་ལ་ཡ། ཨེ་ནི་སྟོད་མངའ་རིས་ཕྱོགས་ལ་དང་དབུས་གཙང་མར་ཕེབས་དུས་མིན་འགྲོ། དབུས་ལ་མར་ཕེབས་དུས་ཙ་ནས་ཨེ་ནི་བོད་ཀྱི་བླ་མ་ཚོས་ཨེ་ནི་དེ་ག་ཚོད་རེད་པས་རྟ་བྲག་བསྒྲིགས། ཨེ་ནི་སྤོ་རོག་མི་ཟེར་ཅིག་ཡོང་ཨང་། བོད་སྤོ་རོག་མི་ཟེར་བའི་ཅིག་ག་ཚོད་རེད། རྟ་ཞོན་པའི་ཁ་ཐུག་ལ་ཅིག་གོན་ཡག་ཞིག་མི་འདུག་གས། ཨོ་དེ་ཚོ་གོན་བྱས་ཨེ་ནི་ཅིག་ད་ཐང་ཤུ་ཟེར་ཨ་རོ་ཅིག་དེ་ཚོ་བྱས་བྱས་ཨེ་ནི་ཤར་བྱས་ཡོང་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་གིས་བོད་ཀྱི་འདྲེ་ཡོང་གི་ཟེར་གསུངས་བྱས་དབུ་བཏུམས་བྱས་བཞུགས་པ་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་དབུ་བཏུམས་བྱས་བཞུགས་དུས་ཨེ་ནི་ག་བྱས་པ་རེད། ཨེ་ནི་བོད་ཀྱི་འདྲེ་ཡོང་གི་གསུངས་ནས་འདྲེ་ཡོང་ཡ་རྒྱུ་མཚན་གཞན་དག་གང་ཡང་མ་རེད། ཨོ་ད་བས་བོད་ཀྱི་བླ་ཆེན་ཚོ་རྟ་བྲག་བསྒྲིགས་བྱས་ཨེ་ནི་བས་ཆ་ལུགས་ཤིག་ད་བས་ཡ་མ་ཟུང་གོན་བྱས་ཕེབས་པ་ཡིན་དུས་ཙ་ནས་ཇོ་བོ་རྗེ་མ་རངས་པ་གནང་བྱས་འདྲེ་ཡོང་གི་གསུངས་པ་རེད། ཨོ་ད་འདི་ཨེ་ནི་འདི་གསུང་གི་ཟེར་ནས་ཨེ་ནི་བོད་ཀྱི་བླ་ཆེན་ཚོས་མཁྱེན་པའི་གཞུག་གུ་ཨེ་ནི་རྟ་དེ་དེ་ཕར་བཞག་དུག་ལོག་ཅིག་ན་བཟའ་འདྲ་མི་འདྲ་བཞག་ཡོད་པ་དེ་དེ་ཕར་བཞག་བྱས་ཨེ་ནི་ཆོས་གོས་དང་སྣམ་སྦྱར་བཞེས་བྱས་ཨེ་ནི་གཞི་ནས་ཕེབས་པ་ཡིན་པ་རེད། ཨེ་ནི་ཇོ་བོ་རྗེ་ཐུགས་དགྱེས་པོ་བྱུང་བ་རེད། ཡག་པོ་འདུག་ག་ཡ་དེ་ཚོ་བྱས་ཏེ། ས་དེ་འདྲ་ཡིན་དུས། ང་རང་ཚོས་མ་ཆོས་བཤད་ཀྱི་བཤད་ཀྱི་ལ་ཡང་སོ་སོས་ཡང་ཅིག་ཡ་མཚར་བོ་འདྲ་ཡོང་དུས་ཙ་ནས་ཁོ་གོ་ལོག་ཏོག་ཙམ་རེད་ཤག་པོ་ཏོ་བ་མཁར་ཐོག་ཏུ་ཁ་བ་ཆགས་ནས་དོ་ནུབ་ནི་གཞོན་ནུ་མ། བ་ད་འདི་ལྟ་དེ་འདི་ངས་བླ་གབ་མེད་པར་ཉལ་བས་གོས་མེད་གོས་པ་མ་རེད། ཉལ་བས་གོས་བ་མོས་ལྕི་བ་དང་། བཟའ་བཏུང་ངན་ངོན་གྱིས་ཆོག་ཤེས་པ་དང་། གནས་མལ་ཤིང་དྲུང་དུ་རྩྭ་འཇམ་པོ་ལ་ཆོས་ཀྱི་དགའ་བདེས་འཚོ་ཞིང་ཉལ་བ་ལ་སྨོན་པ་ནི། རྩྭ་ཡི་ཚོགས་ལས་ལངས་ནས་ནི། བ་མོས་ལྕི་བའི་གོས་དག་དང་། ཟས་སྐོམ་ངན་ངོན་ཙམ་གྱིས་ནི། ནམ་ཞིག་ལུས་ལ་ཆགས་མི་འགྱུར། ཤིང་དྲུང་ནེ་ཙོ་ལྟར་འཇམ་བའི། དུལ་བ་འཇམ་པོའི་གོས་ཅན་དུ། མཐོང་ཆོས་བདེ་བའི་དགའ་སྟོན་དང་། ནམ་ཞིག་བདག་ནི་ཉལ་བར་འགྱུར། ཞེས་གསུངས་པ་ལྟར་རོ། ཨ་ནི་བཀའ་གདམས་གཞུང་པ་བའི་ཨ་ནི་ད་ག་ཚོད་སློབ་དཔོན་ཆེན་པོ་དགེ་བཤེས་པོ་ཏོ་བ་མཁར་ཐོག་ཏུ། མཁར་ཐོག་ཟེར་དེ་འཕན་པོའི་ཡུལ་གཅིག་གི་མིང་རེད་ཞེས་གསུང་ཡ་འདུག་ག་ཡང་གཅིག་བྱས་ན་མོའུ་མཁར་ཟེར་དེ་ཡང་ག་རེ་ཡིན་ན་རེད། འོ་ད་མཁར་ཐོག་འཕན་པོ་ལ་མེད་འགྲོ་ན་ཐོག་མེད་ཟེར་ཞུ་བའི་སྐབས་ཡིན་པ་ད། པོ་ཏོ་བ་འཕན་པོ་མཁར་ཐོག་ཏུ་ཁ་བ་ཆགས་ནས་ད་ཁ་བ་བབས་ནས་དོ་ནུབ་ནི་གཞོན་ནུ་མ་བདུན་གྱི་རྟོགས་བརྗོད་དང་རྟོགས་བརྗོད་ནས་བཤད་པ་འདྲ་བ་ཅིག་བྱུང་བས་དགའ་བ་ཅིག་བྱུང་། དེ་ལྟ་བུ་ཅིག་ཉམས་སུ་བླང་འདོད་པ་མིན་པ་གཞན་མེད་གསུང་ངོ་། སྨན་ལྗོངས་དང་ཆུ་བོའི་ངོགས་སུ་གནས་ནས་ཆུ་རླབས་སྐྱེ་འཇིག་བྱེད་པ་དང་རང་གི་ལུས་སྲོག་ཉིད་འདྲ་བར་སེམས་པ་དང་། སྲིད་པའི་རྩ་བ་ལྟ་ངན་ཐམས་ཅད་ཀྱི་སྐྱེ་འཆི་བདག་ཏུ་འཛིན་པ་སོ་སོར་རྟོག་པའི་ཤེས་རབ་ཀྱིས་འགོག་ཅིང་སྲིད་པའི་དགའ་བདེ་ལ་ཞེན་པ་ལོག་པ་དང་སྣོད་བཅུད་འཇིག་རྟེན་ན་སྒྱུ་མ་སོགས་དང་འདྲ་བར་ཡང་དང་ཡང་དུ་སེམས་པ་ལ་སྨོན་པ་ནི། ནམ་ཞིག་ཆུ་ངོགས་སྨན་ལྗོངས་སུ། གནས་ནས་ཆུ་རླབས་འབྱུང་འཇིག་དང་། འཚོ་བའི་འཇིག་རྟེན་གནས་འདྲ་བ། ཡང་དང་ཡང་དུ་ལྟ་བར་འགྱུར། ལྟ་བ་ཀུན་གྱི་མར་གྱུར་པའི། འཇིག་ཚོགས་ལྟ་བ་འབྱིན་པ་དང་། སྲིད་པའི་ལོངས་སྤྱོད་མི་འདོད་པ། བདག་ནི་ནམ་ཞིག་འགྱུར་ཞིག་གུ། རྨི་ལམ་སྨིག་རྒྱུ་སྒྱུ་མ་བཞིན། དྲི་ཟའི་གྲོང་ཁྱེར། དྲི་ཟའི་གྲོང་ཁྱེར་མཚུངས་པ་ནི། རྒྱུ་དང་མི་རྒྱུའི་འཇིག་རྟེན་དག། ནམ་ཞིག་རྟོགས་པར་བྱེད་པར་འགྱུར། ཞེས་གསུངས་ཏེ། དེ་ཐམས་ཅད་ཀྱང་རྟེན་རབ་ཏུ་བྱུང་བ་བྱས་ནས། བྱ་བ་དེ་དག་བྱེད་པ་ལ་སྨོན་པའོ། དགེ་བཤེས་འཆད་ཁ་བའི་ཞལ་ནས། དཀའ་ཐུབ་ཀྱི་རི་སུལ་དུ། དྲང་སྲོང་གི་སྤྱོད་ཚུལ་གྱིས་གནས་པ་ཅིག་བྱུང་ན། གཟོད་ཕའི་བུ་གསོས་བྱ་བ་ཡིན་གསུང་བ་དང་། ཕའི་བུ་གསོས་ཟེར་ཡ་དེ་ད་ག་ཞོག་རེད། ཕ་སངས་རྒྱས་ཀྱི་ད་བུ་གོ་ཆོད་པ་ཞིག་བྱུང་བ་གསུང་བ་མིན་འགྲོ་ཨ། འདི་མི་འདྲ། ཤ་ར་བའི་ཞལ་ནས་ཀྱང་། ཁྱིམ་པ་ལས་ཀས་བྲེལ་བའི་དུས་སུ། གོས་བཟང་བཟང་གྱོན་ལ། དེ་ན་ཕར་སོང་དང་། རབ་ཏུ་བྱུང་བ་ཨ་རེ་སྐྱིད་སྙམ་ནས། མ་འོངས་པ་ན་རབ་བྱུང་གི་བག་ཆགས་འཇོག་གསུང་ངོ་། དྲག་ཤུལ་ཅན་གྱིས་ཞུས་པ་ལས་ཀྱང་། བདག་ཀྱང་འཇིག་རྟེན་གྱི་གནས་ཁྱིམ་གྱི་གནས་ནས་མངོན་པར་བྱུང་སྟེ། ནམ་ཞིག་ན་འདི་ལྟ་བུ་སྤྱོད་པར་འགྱུར། བདག་ཀྱང་ནམ་ཞིག་ན་དགེ་འདུན་གྱི་ལས་དང་། གསོ་སྦྱོང་གི་ལས་དང་། དགག་དབྱེའི་ལས་དང་། སྡུད་པའི་ལས་དེ་ལ་གནས་པར་འགྱུར་སྙམ་ནས། དེས་འདི་ལྟར་རབ་ཏུ་བྱུང་བའི་སེམས་ལ་དགའ་བར་བྱའོ་ཞེས་བྱང་ཆུབ་སེམས་དཔའ་ཁྱིམ་ན་གནས་པས་དེ་ལྟར་སྨོན་པར་བྱ་བར་གསུངས་ཏེ། འདི་ནི་གཙོ་བོར་བསྙེན་པར་རྫོགས་པ་ལ་སྨོན་པར་གསུངས་སོ། མདོ་སྡེ་རྒྱན་ལས་ཀྱང་། རབ་ཏུ་བྱུང་བའི་མཆོག་དང་ནི། ཡོན་ཏན་ཚད་མེད་རྣམས་དང་ལྡན། དེ་ལྟའི་སྡོམ་བརྩོན་ཁྱིམ་པ་ཡི། བྱང་ཆུབ་སེམས་དཔའ་ལས་ཁྱད་འཕགས། ཞེས་གསུངས་སོ། དེ་ལྟར་ན་འཁོར་བ་ལས་ཐར་བའི་རྣམ་གྲོལ་སྒྲུབ་པ་ལ་རྟེན་རབ་ཏུ་བྱུང་བ་བསྔགས་པ་མ་ཟད། ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ཀྱི་ཐེག་པའི་སྒོ་ནས་རྣམ་མཁྱེན་སྒྲུབ་པ་ལ་ཡང་རབ་ཏུ་བྱུང་བ་རྟེན་མཆོག་ཏུ་གསུངས་ལ། འོ་ད་རྣམ་གྲོལ་སྒྲུབ་པ་ལ་རྟེན་རབ་བྱུང་མཆོག་ཏུ་བསྔགས་པ་ཙམ་དུ་མ་ཟད་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་ཆོས་ཚུལ་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀའི་སྐབས་ནས་ཨ་ནི་རབ་བྱུང་གི་རྟེན་མཆོག་ཏུ་གསུངས་པ་ཡིན་པ་རེད། རྣམ་མཁྱེན་སྒྲུབ་པ་ལ་ཡང་རབ་ཏུ་བྱུང་བ་རྟེན་མཆོག་ཏུ་གསུངས་ལ། རབ་ཏུ་བྱུང་བའི་སྡོམ་པ་ནི་སྡོམ་པ་གསུམ་གྱི་ནང་ནས། ད་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ་བྱས་ནས་སྡོམ་པ་གསུམ་གྱི་ནང་ནས་སོ་སོ་ཐར་པ་ཉིད་ཡིན་པས། རབ་ཏུ་བྱུང་བའི་སྡོམ་པ་ནི་སྡོམ་པ་གསུམ་གྱི་ནང་ནས་སོ་སོ་ཐར་པ་ཉིད་ཡིན་པས། བསྟན་པའི་རྩ་བ་སོ་སོ་ཐར་པ་ལ་གུས་པར་བྱའོ། ད་རྟེན་ད་ལྟ་ང་རང་ཚོ་ལ་ཡག་པོ་ཅིག་བྱས་ན་སོ་སོ་ཡོད་པ་ཡིན་པ་རེད། ད་འོ་དེ་འདྲ་འདྲ་བའི་ད་རྟེན་དེ། ཡང་ད་ག་ནང་བཞིན་གྱི་པའི་ཁྱིམ་པས་ཨ་ནི་པའི་ཐར་པ་སྒྲུབ་ཐུབ་ཀྱི་མ་རེད་པས་ལབ་ན་དེ་ཡང་མ་རེད། འདི་ཕ་བོང་གི་གསུང་མགུར་ནང་ཡོད་པ་ནང་བཞིན། བསྒྲུབ་ན་ཁྱིམ་དུ་གནས་ན་ཐར་པ་ཡོད། ག་ས། བསྒྲུབ་ན། འཕགས་བོད་རྒྱལ་བློན་མར་པ་ལ་སོགས་བཞིན། ཞེས་གསུངས་པ་ཡིན་པ་རེད། མ་བསྒྲུབ་རི་མགོར་གནས་ཀྱང་ངན་སོང་རྒྱུ། འཆི་བ་ས་ཡི་ཁུང་བུར་མཚམས་བཅད་བཞིན། ས་ད་བསྒྲུབ་ན་ཁྱིམ་དུ་གནས་ནའང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ངེས་ལེགས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། དཔེར་ན་ཅིག་འཕགས་བོད་ཀྱི་ཨ་ནི་ཅིག་པའི་ག་ཟེར་རེད། ཁྱིམ་པ་གོས་དཀར་ཅན་དེ་འདྲས་ཀྱི་ཨ་ནི་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་བརྙེས་བསྡད་པ་དེ་ཚོ་ནང་བཞིན་རེད་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་རབ་བྱུང་གི་ཕན་ཡོན་པའི་ག་ཟེར་རེད། ཕན་ཡོན་བསམ་པའི་ངོས་ནས་ད་ང་ཚོ་ཁྱིམ་པ་ཚོ་ད་ཁ་སྐད་ཡོང་ས་མ་རེད་བསམ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། རེད་དང་། ད་ག་ནང་བཞིན་གྱི་ཅིག་མདོ་སྡེའི་ཕྱོགས། མདོ་སྡེའི་ཕྱོགས་ནས་གསར་དུ་སངས་རྒྱས་པའི་རྟེན་འདི་བུད་མེད་ཀྱི་རྟེན་དགོས་པ་གསུངས་པ་རེད། དཔེར་ན་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ་མཚན་རྣམ་པར་སྨིན་བྱེད་ཀྱི་ལས་བསྐལ་པ་བརྒྱ་ཡི་བར་དུ་བསགས་པའི་ཁ་ཐུག་ལ་ཨ་ནི་བྱང་ཆུབ་སེམས་དཔའ་ངེས་གནས་ཟེར་ཡ་དེ་གིས་ཨ་ནི་སྐྱེས་པ་ཕོ་ལུས་ཟེར་ནས་བུད་མེད་ཀྱི་ལུས་རྟེན་མེད་པ་བྱས་བྱས་སྐྱེས་པའི་ལུས་རྟེན་ལ་ཡ་ཨ་ནི་ག་ཟེར་རེད། ཚོགས་བསགས་ཡ་དང་ཨ་ནི་མཐར་སངས་རྒྱས་གསུངས་པ་རེད། རེད་དེ་ད་སྔགས་བླ་མེད་ཀྱི་སྐབས་ནས་ད་ཨ་ནི་གསར་དུ་སངས་རྒྱས་པའི་ལུས་རྟེན་ལ་ཡ་ཨ་ནི་ཕོ་མོའི་ཁྱད་པར་མེད་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཡང་དེའི་རིགས་ང་ཚོ་ཤེས་དགོས་པ་རེད་ཤག། གཞན་ཡང་ཅིག་ཁྱིམ་པ་ཚོས་ད་ང་ཚོ་སྐད་ཡོང་མ་རེད་ཟེར་ནས་ཨ་ནི་པའི་ཆོས་རྒྱང་སྐྱུར་བཟོ་འདྲ་བྱས་བྱས་ཨ་ནི་དཔེ་ཆ་ལྟ་ཡ་རྒྱང་སྐྱུར་བྱས་ན་གྱོང་ཆེན་པོ་ཞིག་རེད་བ། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་པ་རེད། ཁྱིམ་པའི་སྟེང་ནས་ཆོས་རླབས་པོ་ཆེ་བྱེད་ཀྱི་ཡིན་བསམ་པ་ཞིག་དང་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་སྤོབས་པ་སྐྱེས། འདུན་པ་སྐྱེས། སེམས་ཤུགས་སྐྱེས། ཨ་ནི་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། ཤེས་སོང་། ལོ་རྒས་པོ་ཡིན་ནའི་ཨུ་ཚུགས་བརྒྱབ་ན་ཅིག་ཤེས་ཡོང་གི་རེད། སྔོན་གྱི་ཁྱིམ་བདག་དཔལ་སྐྱེས་ཀྱི་ལོ་རྒྱུས་ནང་བཞིན་རེད། སོ་སོ་ཨུ་ཚུགས་བརྒྱབ་ན་ཅིག་ཤེས་ཐུབ་ཀྱི་རེད་བ། ད་དེ་འདྲ་ཡིན་དུས་ཡང་དེ་ང་ཚོ་གལ་ཆེན་པོ་རེད་ཤག།